ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེའི་ཐོག་ནས་འགྲོ་བཞིན་པ་དང་དམིགས་བསལ་གྱི་ཉི་མ་ཁ་ཤས་ཟེར་ན་ཉི་མ་གཉིས་ཙམ་གྱི་སྔོན་ལ་ར་ཤི་ཡ་གིས་ད་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་བྱས་ནས་ད་མི་ཤི་རྨས་མང་པོ་གཏོང་རྒྱུ་དང་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེའི་གི་ཆེད་དུ་ཁོ་རང་ཚོ་གི་ཉི་མ་གཅིག་ཡིན་ན་མྱ་ངན་གུས་འདུད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་། ད་དེ་དང་འབྲེལ་བའི་གི་ཐོག་ནས་ནི་ཡུ་ཁུ་རེན་གྱིས་དེ་རིང་ཕྱི་ཟླ་8པའི་གི་ཚེས་པ་2ཉིན་མོ་ལ་དྲག་རྒོལ་ཆེན་པོ་ད་ཡུ་ཁུ་རེན་གྱི་དམག་དཔུང་གིས་ར་ཤི་ཡ་གི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དྲག་རྒོལ་བྱེད་ཡ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་གཙོ་བོ་དེ་འཕུར་གྲུ་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དང་འཕུར་གྲུ་ཧ་ལས་པ་གི་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་གྲངས་ཀ་ངེས་ཅན་འདི་རེད་ཟེར་ཡ་ཅིག་མི་འདུག་སྟེ། ཡིན་པ་ཡིན་ནའི་ར་ཤི་ཡ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་འཕུར་གྲུ་200མ་ཟིན་ཟིན་ཚད་ཡོད་པ་ཅིག་ད་བཤད་མི་དགོས་རྒྱུ་འདྲ་ཅིག་སྐད་ཆ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་འཕུར་གྲུ་གི་གྲངས་ཀ་ཆེན་པོ་དེ་འདྲའི་གི་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་ད་དྲག་རྒོལ་བྱེད་ས་གི་དམིགས་བསལ་གྱི་ས་ཆ་དེ་ག་ན་རེད་འདུག་ཟེར་དུས་ཙམ་པ་ད་ར་ཤི་ཡ་གི་ས་ཆ་ནང་ལོགས་ཡོད་པའི་ཁོ་རང་ཚོ་གི་སྣུམ་གྱི་གཙང་བཟོ་བྱེད་ས་ཡོད་རེད་བ། Oil Refinery ལབ་ཡ་ས་ཆ་གི་ལྟེ་གནས་དེ་འདྲ་གཉིས་ས་ལ་གཙོ་བོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་གི་གཅིག་དེ་ག་བ་འདུག་ཟེར་དུས་ཙམ་པ་ད་ལྟ་ར་ཤི་ཡ་གི་གནམ་དམག་གི་ལྟེ་གནས་Dyagilevo ཟེར་ཡ་ཅིག་འདུག་དེའི་གི་གནམ་དམག་གི་ལྟེ་གནས་ཉེ་འགྲམ་ལ་ཡོད་པའི་གི་རི་ཡ་ཛན་ལབ་ཡ་ས་ཆ་ཅིག་འདུག་བ། ད་དེའི་ནང་ལོགས་ལ་སྣུམ་གྱི་བཙོ་སྦྱོང་བྱེད་ས་ཟེར་གི་རེད་བ། Oil Refinery ལབ་ཡ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ད་ལྟ་ས་མ་ར་ལབ་ཡ་ས་ཁུལ་འདི་ནང་ལོགས་ནས་བརྩིས་པའི་གི་སྤྱི་ལེ་20ཙམ་གྱི་ས་མཚམས་ལ་ཡོད་པའི་གི་ཡང་ར་ཤི་ཡ་གི་དམིགས་བསལ་གྱི་སྣུམ་གྱི་བཙོ་སྦྱོང་ད་ག་རེ་ལབ་དགོས་རེད། བཙོ་སྦྱོང་བྱེད་ས་དེ་འདྲ་ཅིག་འདུག་དེ་ལ་ནོ་ཝོ་ཁི་མི་འདི་རེད་ཤག་བི་ཤེབ་སིག་ལབ་ཡ་ད་མིང་རིང་པོ་ཞེ་པོ་ཅིག་འདུག་དེ་ནང་ལ་ཨ་ནི་ཅིག་དམིགས་བསལ་གྱི་སྣུམ་གྱི་བཙོ་སྦྱོང་བྱེད་ས་ཟེར་གི་རེད་བ། Oil Refinery ལབ་ཡ་དེ་ནང་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཙམ་མ་ཟད་པའི་གི་ད་ལྟ་པན་ཛ་ལབ་ཡ་ས་ཆ་ཞིག་འདུག་ལ། དེའི་ནང་ལ་ཡོད་པའི་གི་ར་ཤི་ཡ་གི་ད་འཕུར་གྲུ་གི་གནས་ཚང་ཟེར་ན་རེད། ཡང་ན་འཕུར་གྲུ་དེ་འདྲའི་ཉར་ས་ཟེར་གི་རེད་བ། Shahed Storage ལབ་དུས་ཙམ་པ་ད་ཤ་ཧེད་ལབ་དུས་ར་ཤི་ཡ་གི་འཕུར་གྲུ་དེ་འདྲ་ཅིག་གི་མིང་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེའི་ཡོད་ས་གི་དམིགས་བསལ་གྱི་ཅི་ཟེར་གི་རེད་གོ་གོ་མཚོན་ཉར་ས་འདྲ་དེ་འདྲ་ལ་ཨ་ནི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ས་ཆ་དེ་ཡོད་ས་དེ་ག་ན་རེད་འདུག་ཟེར་དུས་ཙམ་པ་པུ་རི་མཱས་ཁོ་ཨ་ཁེན་ཁྲོ་སི་ཀི་ཟེར་ཡ་དེ་དང་མཉམ་དུ་ཨེ་ལེ་ཀི་ཁྲོ་པི་རི་བྷ་ལབ་ཡ་ས་ཆ་འདི་ནང་ལོགས་ལ་ཡོད་པ་ཆགས་བསྡད་ཤག་དེ་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ཁོ་རང་ཚོ་གི་འཕུར་གྲུ་ཉར་ས་གི་མཛོད་ཁང་དེ་འདྲ་ཅིག་ཙམ་མ་ཟད་པའི་གི་དམག་གི་ལྟེ་གནས་ཟེར་གི་རེད་བ། དེ་འདྲ་གི་དམག་གི་ས་ཚིགས་དེ་འདྲ་Military Plant ལབ་ཡ་དེ་འདྲ་ཅིག་ལ་དྲག་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་ཀྱི་འཕུར་གྲུ་དྲག་རྒོལ་འདི་གིས་ཨ་ནི་ཅིག་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ཙམ་མ་ཟད་པའི་གི་ད་2014ལོ་ལ་ར་ཤི་ཡ་གིས་བཙན་བཟུང་བྱས་སོང་བའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་དེའི་ནང་ལོགས་ཡོད་པའི་གི་ད་ལྟ་ཁེཆ་ས་ཁུལ་ཟེར་ཡ་དེའི་དང་དེ་དང་མཉམ་དུ་ལས་ཁི་རི་མི་ཡ་ཟེར་ཡ་ས་ཆ་འདི་ནང་ལོགས་ཡོད་པའི་གི་ཕིའོ་དོ་སི་ཡ་ལབ་ཡ་ཅིག་འདུག་དེའི་གྲོང་ཁྱེར་ཅིག་རེད་ཤག་དེའི་ནང་ལོགས་ལ་ཡིན་ན་ཨ་ནི་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ནས་ཅིག་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་དང་ཨ་ནི་ཅིག་དམིགས་བསལ་གྱི་འབར་གས་ཀྱི་སྒྲ་ཆེན་པོ་གོ་རྒྱུ་དང་དེ་བཞིན་གྱི་དྲག་རྒོལ་བྱས་ཚར་བའི་རྗེས་ལ་ས་ཆ་དེ་ཚོ་ནང་ལོགས་ནས་མེ་རླབས་ཧ་ཅང་ཆེན་པོ་མཐོང་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ད་ལྟ་གནས་ཚུལ་ཐོན་པ་བྱས་ན་མི་གསུམ་ཙམ་བསད་རྒྱུ་དང་མི་གཉིས་ལྷག་ཙམ་གྱི་རྨས་སྐྱོན་གཏོང་ནས་དེ་ནས་གཙོ་བོ་དེ་ད་གཏོར་རྒོལ་ཚབས་ཆེ་ཤོས་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ད་རེས་ཀྱི་འཕུར་གྲུ་དྲག་རྒོལ་འདི་དང་འབྲེལ་བའི་གི་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་ཡུ་ཁུ་རེན་གྱི་འཕུར་གྲུ་112ཙམ་ཅིག་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་ཆུ་ཚོད་9ནང་ལོགས་ལ་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཨ་ནི་112ཟེར་དུས་ད་དེ་མ་ཡིན་པ་གི་གཞན་པ་དེ་ཚོ་ཨ་ནི་ཅིག་ཁོ་རང་ཚོ་གི་སྣུམ་གཙང་སྦྱང་བྱེད་ས་དང་དེ་བཞིན་གི་དམག་མི་གི་ས་ཚིགས་དང་འཕུར་གྲུ་གི་གནས་ཚང་དེ་ཚོ་ལ་བརྒྱབ་ཡོད་པ་ཤེས་ཡོང་དུས་ད་འཕུར་གྲུ་དེ་ལས་མང་བ་ཙམ་ཡོད་པ་དེ་ཤེས་མི་དགོས་དུས་ད་དེ་གི་ཐོག་ནས་ཅི་ཤེས་ཐུབ་རེད་ཟེར་ན་ཨ་ནི་འཕུར་གྲུ་ད་200མ་ཟིན་ཙམ་ཅིག་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་གི་གནད་དོན་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་ལ་གནས་ཚུལ་གཉིས་པ་དེ་ག་རེ་ཡིན་ཟེར་དུས་ཙམ་པ་ད་ལྟ་ཡུ་ཁུ་རེན་གྱི་ ད་ག་རེ་ལབ་དགོས་རེད། ཁོ་རང་ཚོ་གི་དམག་གི་ཚན་པ་ཅིག་འདུག་དམག་གི་ཚན་པ་14པ། དེའི་གི་ནང་ལོགས་ནས་ཡང་ཅི་ཟེར་དགོས་རེད། སྡེ་ཚན་གཅིག་འདུག་ཀི་རི་དམག་ལབ་ཡ་ཅིག་འདུག་ད་དེའི་གི་དཔུང་འཇུག་གི་འོག་ནས་དམིགས་བསལ་གྱི་དྲག་རྒོལ་བྱས་ནས་ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་བྱང་ཀོ་རི་ཡ་གི་ར་ཤི་ཡ་ལ་སྤྲད་པའི་གི་དམིགས་བསལ་གྱི་མཚོན་ཆ་གི་མ་ལག་འདི་ལབ་གི་འདུག་བྱང་ཀོ་རི་ཡ་ནས་བཟོས་པའི་གི་ཁོག་སམ་M1978་དེ་འདྲ་གི་རྟགས་ཅན་གྱི་གཏོར་རྒོལ་གཏོང་ཐུབ་ཡོད་པ། དེ་བཞིན་གྱི་དེ་འདྲ་གི་རྒྱབ་ས་གི་མེ་མདའ། རྒྱབ་ས་ཟེར་གི་རེད་བ། self propelled gun ནོ་ཡ་དེ་འདྲ་ཅིག་གཏོར་རྒོལ་གཏོང་བ་བཤད་དེ་ཤག་དེའི་གཏོར་རྒོལ་གཏོང་ཡ་གཏོང་བོ་མཚོན་ཆ་བེད་སྤྱོད་གཏོང་རྒྱུ་ཡིན་ན་ཡུ་ཁུ་རེན་གྱི་ད་རེས་ཧི་མ་སི་ལབ་ཡ་དེ་འདྲ་གི་མཚོན་ཆ་གཏོང་བའི་གི་བེད་སྤྱོད་གཏོང་བའི་གི་ཐོག་ནས་གཏོར་རྒོལ་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གཏོར་རྒོལ་གཏོང་ནས་དེ་ནང་ལ་ཡོད་པའི་གི་དམིགས་བསལ་གྱི་དེ་འདྲ་གི་ལས་མི་དྲུག་འདྲ་ཡིན་ན་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དང་མཉམ་དུ། དམིགས་བསལ་གྱི་མེ་སྒྱོགས་ཀྱི་མ་ལག་དེ་འདྲ་ཡོད་ར། artillery system ལབ་ཡ་དེ་འདྲ་གི་ཧ་ལས་པ་གི་ད་ཅི་ར་ཤི་ཡ་ལ་ཅང་ཚོད་མ་ཆེས་ཆེ་ཤོས་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོང་དུས། དེ་ཡིན་ཙམ་པ་དེ་འདྲ་ཅི་ཡིན་ཨ་ནི་ཁོ་རང་ཚོ་གི་གཏོར་རྒོལ་གཏོང་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་ཡིན་ན་ད་ཉི་མ་གཉིས་ཙམ་སྔོན་ལས་ར་ཤི་ཡ་གི་དྲག་རྒོལ་ཆེས་ཆེ་ཤོས་ཀྱི་ཐོག་ནས་གཏོར་རྒོལ་ཚོགས་ཤིག་དང་མི་མང་ཤོས་བསད་རྒྱུ་རྒྱལ་ས་ནང་ལོགས་དེ་འདྲ་བྱས་པའི་གི་དེ་གི་དགྲ་ལན་གྱི་ཚུལ་དུ་ཡིན་པ་དང་། ཕྱོགས་གཞན་གྱི་ནས་བཤད་ན། ཨ་ནི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་ཅི་མུ་མཐུད་ནས་ར་ཤི་ཡ་གི་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ལ་ཁོ་རང་ཚོ་མགོ་བོ་མི་སྒུར་བ་དེ་ལ་ཨ་ནི་ཅི་ཁ་གཏད་བཅག་ཐུབ་ཡག་གི་ནུས་པ་ཡོད་ཚུལ་དེ་འདྲ་སྟོན་ཡག་གི་ཆེད་དུ་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་པའི་གི་དེ་འདྲ་གི་གནས་ཚུལ་དེ། དེ་ཡིན་ཙམ་པ་ད་རེས་ཡུ་ཁུ་རེན་གྱི་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་ཚབས་ཆེན་ས་ཆ་མི་འདྲ་བ་མང་པོར་བྱས་པ་འདི་འདྲ་ཡིན་ན་ཨ་ནི་ཅི་ཁོ་གཉིས་བར་གྱི་ད་ཅི་དམག་འཁྲུག་འདི་གི་ཁྲོད་ནས་དྲག་རྒོལ་ཆེ་ས་ཤོས་ཅིག་དང་དྲག་རྒོལ་ཆེས་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་སོགས་ལ་ང་ཚོ་མཉམ་ད་ལྟ་ཡར་ལོག་ཤེས་འོང་གི་ཐོག་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།